ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་རིང་ངེད་ཀྱི་ཨ་ནི་རྟེན་འབྲེལ་སློབ་ཁྲིད་ལེ་ཚན་གྱི་ཨ་ནི་ཡུ་ཊུབ་སབ་སི་ཀ་རའི་བར་ཚང་མ་ལོ་ལ་དང་པོ་དེ་ལ་ཨ་ནི་ང་ཁ་སང་བརྙན་ཐུང་མང་པོ་ཞིག་བཟོས་ཐུབ་མ་སོང་། ཨ་ནི་ག་རེ་ཞིག་ལབ་ན། ཨ་ནི་འདི་ཟླ་བ་གཅིག་གཉིས་འདི་ནང་ལོགས་ལ་ཨ་ནི་ང་རང་ཚོ་དགུན་ཁ་གུང་སེང་ཡིན་པ་སོང་ཙང་ཨ་ནི་ད་ང་རང་ནང་ལ་གུང་སེང་འགྲོ་ཡས་བྱས། ཨ་ནི་ཕ་མ་མཉམ་དུ་དུས་ཚོད་བཏང་ཡས་དང་དེ་འདྲ་བྱས་ནས་ཨ་ནི་ང་བརྙན་ཐུང་འདི་བཟོས་ཐུབ་མ་སོང་། ད་ད་ལྟ་ད་རིང་འདྲ་བོ་ཡིན་ན་ཨ་ནི་ང་རང་དུས་ཚོད་བཏོན་ནས་ཨ་ནི་ང་རང་བརྙན་ཐུང་ཅིག་བཟོས་ཡས་ཡིན། བརྙན་ཐུང་ག་རེ་སྒང་ལ་བཟོས་ཡས་ཡིན་ལབ་ན། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་ཅིག་སྐྱེས་སྐར་བཏང་དུས་ང་ཚོ་བར་ཐི་ཌེ་ཨིན་སྐད་ཐོག་ནས་ཞུ་བ་འདྲ་བོ་ཡིན་ན། ཨ་ནི་ང་ཚོ་བར་ཐི་ཌེ་བཏང་དུས་ཙམ་པ་ལ་ཨ་ནི་ང་ཚོ་ཨིན་ཇི་གི་གཞས་དེ་སླེབས་ནས་བཏང་བསྡད་ཀྱི་ཡོད་ར། ཨ་ནི་འོ་འདི་གི་ད་ང་རང་ཚོ་བོད་པའི་གི་ནི་སྐྱེས་སྐར་གྱི་གཞས་དེ་ག་འདྲས་ཅིག་ཡིན་མེད་བརྗོད་ར། འོ་འདི་ངས་ད་རིང་འདི་ནས་མར་བཏང་གི་ཡིན། འདི་ནང་ལོགས་ལ་ཨ་ནི་འདི་སློབ་ཕྲུག་ཡོད་ར། ངའི་སློབ་ཕྲུག་ཁ་ཤས་ཅིག་གིས་བཏང་རྒྱུ་ཅིག་ངའི་བརྙན་ཐུང་འདི་ནང་ལ་ཚབ་རྒྱག་གི་ཡིན་ར། ཨ་ནི་རྣམ་པ་ལྷན་རྒྱས་གཟིགས་རོགས་གནང་། ཨ་ནི་གལ་སྲིད་ཁྱེད་རང་ཚོ་གིས་ད་ལྟ་སྐྱེས་སྐར་གྱི་གཞས་བཏང་སྟངས་འདི་ག་འདྲས་ཡིན་པ་དེ་ཧ་གོ་ན། ཨ་ནི་མ་འོངས་པ་ཁྱེད་རང་ཚོ་སྐྱེས་སྐར་ག་པ་ལ་ཕྱིན་པ་འདྲ་བོ་ཡིན་ནའི་ཨ་ནི་ང་རང་ཚོ་བོད་པའི་གི་སྐྱེས་སྐར་གཞས་བརྗོད་ར་འོ་འདི་ཡིན་གཅིག་མིན་གཅིག་བཏང་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ད་ལྟ་འདི་ལ་ང་རང་གི་དུས་ཚོད་ག་ཚོད་ཁོམ་པ་འདྲ་བོ་ཡིན་ན་ང་བརྙན་ཐུང་བཟོ་གི་བཟོ་གི་བྱས་ཡིན། ངེད་ཀྱི་བརྙན་ཐུང་35་36་ཅིག་བཟོས་ཡོད། ཨ་ནི་འདི་ཚོ་ཨ་ནི་ཁྱེད་རང་ཚོ་གིས་ད་ཅིག་ངོ་དེབ་བརྒྱུད་ནས་ཡིན་ནའི་རེད། ཨ་ནི་སོ་སོ་རོགས་པ་གྲོགས་པོ་གྲོགས་མོ་སུ་འདྲ་ཅིག་ཡིན་ནའི་ཤེར་བྱེད་ཐུབ་ཐུབ་བྱེད་རོགས་གནང་། དེ་ནང་བཞིན་གྱི་ཨ་ནི་ལའིཀ་སྤྲད་དེ་ཡིན་གཅིག་མིན་གཅིག་དྲན་པ་མ་བརྗེད་རོགས་གནང་། ཨ་ནི་བ་ལ་ཡིན་གཅིག་མིན་གཅིག་ཀ་མེན་དེ་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ག་ལབ་ན་ཁྱེད་རང་ཚོ་གིས་ད་ངས་འདི་ནང་ལ་ཨིན་སྐད་ཚིག་ཁ་ཤས་བེད་སྤྱོད་བཏང་དགོས་བྱེད་ཀྱི་འདུག་ར། ཨ་ནི་ཀ་མེན་ཡིན་གཅིག་མིན་གཅིག་བྲིས་རོགས་བྱེད། ཨ་ནི་ཀ་མེན་བྲིས་ན་ཨ་ནི་ང་ཅིག་མ་འོངས་པ་ཡང་བརྙན་ཐུང་ལེ་ཚན་རྗེས་མ་ནང་ལོགས་ལ་ཡང་བརྙན་ཐུང་ག་རེ་སྒང་ལ་བཟོ་དགོས་ཡོད་མེད་བརྗོད་ར། འདི་ཡང་ཏིས་ཅིག་ཨ་ནི་གོ་རྟོགས་རག་གི་འདུག་ར། ཨ་ནི་འོ་འདི་གི་འོ་འདི་འདྲ་ཡིན། དེ་ལ་རྟེན་འབྲེལ་སློབ་ཁྲིད་ལེ་ཚན་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་བརྙན་ཐུང་ལེ་ཚན་འདི་ག་རེ་སྒང་ལ་ཡིན་ལབ་ན། ཨ་ནི་ང་ཚོ་བོད་པའི་གི་སྐྱེས་སྐར་སྐབས་སུ་ཨ་ནི་གཞས་འདི་ག་འདྲས་བཏང་གི་ཡོད་མེད་བརྗོད་ར། འོ་འདི་ང་ད་རིང་འདི་ལ་སློབ་ཁྲིད་བྱེད་ཀྱི་ཡིན། རྣམ་པ་ལྷན་རྒྱས་ལ་ད་ལྟ་ངེད་ཀྱིས་སློབ་ཁྲིད་བྱེད་ཚར་ནས་བ་ལ་གཞས་ཚིག་དང་ཨ་ནི་སྒྲ་གདངས་ཀྱི་ཚིག་གཉིས་ཀ་འདི་ནང་ལ་བྲིས་ནས་བཞག་གི་ཡིན་ར། ཨ་ནི་གལ་སྲིད་ཁྱེད་རང་ཚོ་སྦྱང་ཡ་ཡིན་ན་འདི་བ་ནས་སྦྱང་རོགས་གནང་། ཨ་ནི་འདི་ནང་བཞིན་གྱི་ད་ལྟ་ད་རིང་འདི་ངེད་ཀྱིས་ད་ལྟ་གཞས་འདི་ག་འདྲས་བཏང་གི་ཡོད་མེད་འདི་ཁྱེད་རང་ཚོ་ལབ་ཀྱི་ཡིན་ར། འདི་མཇུག་ལ་ཨ་ནི་ད་ལྟ་ཊེ་རེག་སྟོང་པ་ཅིག་ཊེ་རེག་སྟོང་པ་རང་བཟོས་ཡ་ཡིན་ར། འདི་སྒང་ལ་ཨ་ནི་ཁྱེད་རང་ཚོ་གལ་སྲིད་སྐྱེས་སྐར་ཉིན་མོ་ལ་ཨ་ནི་གཞས་བཏང་ཡ་ཡིན་ན་ངེད་ཀྱིས་ང་ཚོ་བོད་པའི་གི་སྒྲ་སྙན་རོལ་ཆ་སྒྲ་སྙན་གཅིག་པུ་ཅིག་ཨ་ནི་ད་བ་ལ་ཊེ་རེག་དེ་ནང་བཏང་གི་ཡིན། གལ་སྲིད་ཁྱེད་རང་ཚོ་སྐྱེས་སྐར་འདི་ལ་གཞས་བཏང་ཡ་ཡིན་ན་མིང་དང་དེ་ཚོ་ཚང་མ་སོ་སོ་མིང་དེ་ལབ་ན་འགྲིག་གི་རེད། ངེད་ཀྱི་སྐྱེས་སྐར་གྱི་སྒྲ་གདངས་བརྗོད་ར་འོ་འདི་གཅིག་པུ་ཅིག་སྒྲ་འཇུག་བྱེད་ཡིན་ར། སྒྲ་སྙན་གཅིག་པུ་ཅིག་སྒྲ་འཇུག་བྱེད་ཀྱི་ཡིན། ཨ་ནི་སྒྲ་སྙན་སྒྲ་འཇུག་འདི་གལ་སྲིད་ཁྱེད་རང་ཚོ་སྐྱེས་སྐར་ལ་གཞས་བཏང་ཡ་ཡིན་ན། Happy Birthday ལབ་ནས་ཨིན་ཇི་གི་ཧན་ད་ཅིག་ཚིག་བརྗོད་ར་འོ་འདི་ལབ་མ་དགོས་པའི་ཐོག་ནས་ང་རང་ཚོ་བོད་པའི་གི་ཅིག་ཡང་དེ་རིང་བཀྲ་ཤིས་ཀྱི་ཉིན་མོ་འདི་ཨ་ནི་མི་མིང་ད་མི་སུ་འདྲ་ཅིག་གི་སྐྱེས་སྐར་བཏང་རྒྱུ་ན་འོ་འདི་གི་མིང་འདི་ལབ་ནས་ར། ཨ་ནི་གལ་སྲིད་བསྟན་འཛིན་ལྷ་མོ་འདྲ་བོ་ཅིག་ན་བསྟན་འཛིན་ལྷ་མོ་ལ་དམིགས་བཀལ་ནས་ལབ་ར། ད་སྐྱེས་སྐར་བཏང་མཁན་གྱི་གང་ཟག་དེ་མིང་བསྟན་འཛིན་ལྷ་མོ་ལབ་ནས་བཞག་ཡིན། བསྟན་འཛིན་ལྷ་མོ་ལ་དམིགས་བཀལ་ནས་ལབ་ནས་བཞག་ཡོད་ར། བསྟན་འཛིན་ལྷ་མོ་མོ་རང་ཨ་ནི་ལོ་5་ལ་སླེབས་པ་འདྲ་བོ་བྱས། ལོ་5་འཁོར་བའི་དགའ་སྟོན་ལ་ཨ་ནི་འཛོམས་པའི་རྒན་ལགས་དང་སློབ་ཕྲུག་ཚོ་ལབ་ནས་བཞག་ཡོད་ར། ངེད་ཀྱི་གཞས་དེ་ནང་ལོགས་ལ། ཨ་ནི་ད་སོ་སོ་ནང་བཏང་བ་འདྲ་བོ་བྱས་ན། ལོ་5་འཁོར་བའི་དགའ་སྟོན་ལ། འཛོམས་པའི་ཕ་མ་དང་སྤུན་མཆེད་ཚོ་ལབ་ནས་འགྲིག་གི་འདུག་ར། འོ་འདི་འདྲ་བྱས། ཨ་ནི་ཁྱེད་རང་ཚོ་གི་གཞས་ཚིག་འདི་དགོས་ཡོད་ན་ངས་ད་ལྟ་འདི་ནང་གཞས་ཚིག་འདི་བར་བྲིས་བཞག་གི་ཡིན། ལགས་སོ། ཨ་ནི་ང་སྐྱེས་སྐར་གྱི་ད་ལྟ་གཞས་འདི་ག་འདྲས་བཏང་གི་ཡོད་མེད་འདི་ཁྱེད་རང་ཚོ་ཉན་རོགས་གནང་། ཐུགས་རྗེ་གནང་། སྐྱེས་སྐར་གཞས་བཏང་སྟངས་འདི་འདུག་སེ་རེད། ད་རིང་གི་སྐྱེས་སྐར་གཞས་འདི་དེ་ལ་མཚམས་བཞག་ཡིན། ཨ་ནི་ལེ་ཚན་རྗེས་མ་ནང་ལོགས་ལ་ཨ་ནི་ཡང་བསྐྱར་ད་ང་ཚོ་བོད་པའི་གི་ཡང་བོད་ཆས་གྱོན་སྟངས་བརྗོད་ར་ཕྱུ་པ་གྱོན་སྟངས་སྐོར་ལ་ཨ་ནི་བརྙན་ཐུང་བཟོ་ཡ་ཡིན།